ལགས་སོ་ཐུགས་རྗེ་གནང་། ད་དེ་རིང་ང་ཚོ་དེ་ལ་སྔོན་འགྲོ་དང་པོ་གི་ནི་རྒན་ཉི་མ་བུ་ཁྲིད་ལགས་བྱས་ཨ་ནི་ཉི་མ་ཆོས་སྒྲོན་ལགས་ཀྱི་འཛིན་གྲྭའི་གི་སློབ་ཕྲུག་དེ་ལ་མང་པོ་ཅིག་ཡོད་རེད། We have སྔོན་འགྲོ first, kindergarten first. Therefore, you guys are not listening. Listen, listen, everybody. We have སྔོན་འགྲོ first. སྔོན་འགྲོ་དང་པོ་གི་སློབ་ཕྲུག་དེ་མང་པོ་འདུག་ཨ། ཨ་ནི་སློབ་ཕྲུག་དང་པོ་སྔོན་འགྲོ་དང་པོ་གི་རྒན་ལགས་སུ་རེད། རྒན་ཉི་མ་བུ་ཁྲིད་ལགས་དང་རྒན་ཉི་མ་ཆོས་སྒྲོན་ལགས། ཨ་ནི་ཕྲུ་གུ་ཚང་མ་ལ་ཕྱག་ཤུགས་ཆེན་པོ་བརྡབ་རོགས་གནང་། Please give a big hand. ཕྱག་ཤུགས་ཆེན་པོ་བརྡབ་རོགས་གནང་། དེ་ག་འདྲ་ཡག་པོ་འདུག་ཕྲུ་གུ་ཚང་མ། Good job. དཔེ་ཡག་པོ་ཡིན་ད། ཁ་ནང་རྔན་པ་ཅ་ལག་འདུག་ཡ་མ་རེད་ད། དཔེ་ཡག་པོ་ཅིག་ཞུ་ཨ། ཡ་རྒན་ལགས། རྒན་ལགས་ཀྱིས་དེ་ངོ་སྤྲོད་གནང་ཡ་འགྲོ་བྱེད་པས། ཚང་མ་ལ་ཞོགས་པ་བདེ་ལེགས། ད་རིང་ང་ཚོ་དེ་སྔོན་འགྲོ་དང་པོའི་གི་ཕྲུ་གུ་ཚོགས་ར། ཨ་ནི་ང་ཚོ་བོད་པ་སློབ་གྲྭ་གི་ཅོ་ཅོ་དང་ཨ་ཅག་ཁོ་ཚོ་ཚང་མ་མདུན་ལ་ར། ཁོ་རང་ཚོ་གི་མིང་ཨ་ནི། གསལ་བྱེད་30་ཀ་ཁ་ག་ང་གི་གཞས་ཁོ་ཚོ་ཚང་མ་གི་བཏང་ཡ་ར། ཁོ་ཚོ་ཚང་མ་ཡག་པོ་གསན་ཨ། དང་པོ་ཨེ་མ་ནས་ཡིན་ད། བཀྲ་ཤིས་བདེ་ལེགས། ང་ཨེ་མ་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇིགས་མེད་ཚེ་རིང་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་ནོར་ཡིན། བཀྲ་ཤིས་བདེ་ལེགས། ང་ནོར་འཛིན་ལྷ་མོ་ཡིན། Mama is walking. བཀྲ་ཤིས་བདེ་ལེགས། ང་ཚེ་རིང་ཡིན། བཀྲ་ཤིས་བདེ་ལེགས། ང་ཡུན་ཡིན། བཀྲ་ཤིས་བདེ་ལེགས། ང་རྒྱལ་མཚན་ཡིན། བཀྲ་ཤིས་བདེ་ལེགས། ང་ཀུན་དགའ་ཡིན། Come on, CJ, བཀྲ་ཤིས་བདེ་ལེགས། Good job, sister. Sister, why don't you stand up here? Yeah, this reaction. ཡ་ཡིན་ད། རེ་རེ་བྱས་ནས་ཕྱག་བརྡབ་པ། ཕྲུ་གུ་རེ་རེ་བྱས་ནས། ཨེ་མ་ལགས། Give a big hand. མར་བཞུགས་ཨེ་མ་ལགས། Please sit down. འཇིགས་མེད་ལགས་ག་ལེ་ག་ལེ་ཕེབས་ཤོག་ཐུགས་རྗེ་གནང་། ལས་ཚང་མ་ལ་ཕྱག་བརྡབ་རོགས་གནང་། ག་ལེ་ག་ལེ་མར་བཞུགས་ཤོག Please sit down. མར་བཞུགས་རོགས་གནང་། མར་བཞུགས་རོགས་གནང་། ཡིད་དབང་ལགས། Sit down. མར་བཞུགས་རོགས་གནང་། དཔེ་ཡག་པོ། མར་བཞུགས་རོགས་གནང་། ཨ་ནི་སྔོན་འགྲོ་དང་པོ་གི་སློབ་ཕྲུག་གི་ཧང་སང་ཡ་གི་ཨ་ནི་པི་རི་ཛེན་ཊེ་ཤན་དེ་ཧང་སང་ཡ་ཧང་སང་ཡ་གི་ཡག་པོ་སྐྱོར་གནང་སོང་། ཚང་མ་གི་ཨ་ནི་ཡང་སྐྱོར་ཅིག་ཡིན་ད། Give a big hand to སྔོན་འགྲོ་first class ཡིན་ད། སྔོན་འགྲོ་དང་པོ་གི་འཛིན་གྲྭའི་སློབ་ཕྲུག་ཚང་མ་ལ་ཕྱག་ཤུགས་ཆེན་པོ་ཞིག་བརྡབས་ན་དཔེ་ཡག་པོ། So དེ་རིང་འདི་རོ་ད་ང་ཚོ་འཛིན་གྲྭ་བདུན་པ་ཅིག་འཛིན་གྲྭ་བདུན་པ་ནས་ཅིག་ནས་མར་སླེབས་ནས་སྔོན་འགྲོ་དང་པོ་བར་དུ་འགྲོ་རེད། ད་སའི་ཀལ་ཅིག་རོ་སྐོར་ར་ཅིག་གང་ཚང་ཐེབས་སོང་སློབ་གྲྭ་གི་རོ། ད་བདུན་ཕྲག་རྗེས་མ་ནས་ཡང་འཛིན་གྲྭ་བདུན་པ་7th grade། འདི་ལ་7th grader ཡོད་པས། འཛིན་གྲྭ་བདུན་པ་ཡོད་པས། བདེ་དགའ་ལགས་དང་ཀུན་དགའ་ལགས་རེད། ཨ་ནི་རྗེས་མའི་བདུན་ཕྲག་ཡོང་རྒྱུ་དེ་ལ་ངས་རྒན་ཐུབ་བསྟན་ལགས་ལ་ཡང་ཞུས་ཚར་ཡིན། So coming Sunday ཅིག་རོ། It's 7th grade turn. འཛིན་གྲྭ་བདུན་པའི་གི་རྗེས་མའི་ཡོང་རྒྱུ་གི་གཟའ་ཉི་མ་དེ་ལ་པི་རི་ཛེན་ཊེ་ཤན་རེ་ཞུ་ཡ་ཡིན། འདི་རྗེས་ལ་ང་ཚོ་དང་པོ་ངས་རྒྱལ་ཁབ་ཆེན་པོ་རྒྱལ་ཁབ་ཆེན་པོ་རྒྱལ་གླུ་ཞིག་བཏང་བཞག་ན་ཚང་མ་ལ་ཡ་ཞུ་རོགས་ར།